འོ་ལགས་སོ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་རྒྱས་རྣམ་པ་གཙོས་བྱས་པའི་འཛམ་གླིང་ས་ཕྱོགས་གང་ས་ལ་གནས་པའི་བོད་གངས་ཅན་པའི་བོད་རིགས་སྤུན་ཟླ་ཕོ་མོ་ཚང་མ་ལ་ཐོག་མའི་ཆ་ནས་གུས་པ་གཟའ་ཟིན་མ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། འོ་ད་དེ་རིང་འདི་ནས་སོ་སོའི་འབོད་སྐུལ་དང་སྦྲགས་ནས་སོ་སོ་གི་བསམ་ཚུལ་ཚིག་གཅིག་གཉིས་ཅིག་ཞུས་ན་བསམ་སོང་། དེ་མ་ཞུས་སྔོན་ནས། ད་སོ་སོ་དེ་ཞུ་མཁན་གང་ཟག་རང་ཉིད་སུ་ཅིག་ཡིན་པ་ངོ་སྤྲོད་ཐུང་ཐུང་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན། ཕལ་ཆེར་བདེ་རྒྱུ་རེད་འདྲ་བོ་དེ་འདྲ་ཅིག་བསམ་སོང་། སྤྱིར་ཡིན་ན་ང་རང་ལྟ་བུའི་1998ཟླ་བ་བདུན་པའི་ནང་ནས་ད་བཙན་བྱོལ་སྤྱི་ཚོགས་ནང་ཕར་མཉམ་ཞུགས་བྱེད་ཐུབ་མཁན་ཅིག་རེད། དེ་ནས་ཡོང་ནས་ལོ་ཁ་ཤས་ཀྱི་གཞུག་ནས་ད་རྒྱ་གར་རྡ་རམ་ས་ལ་ཨ་མདོ་གྲོང་གསེབ་ཞེས་པའི་རྒྱ་གར་གྲོང་གསེབ་དེ་ནང་གནས་སྤོས་བྱས། ལོ་གཅིག་གཉིས་ཙམ་གྱི་དཀའ་སྡུག་ཚད་མེད་མྱོང་མཁན་གྱི་གང་ཟག་མི་སྣ་ཅིག་རེད། ད་ང་རང་ཙམ་མ་ཡིན་པར་སོ་སོའི་གྲོགས་པོ་དེ་དང་དེ་འཚམ་པའི་ང་ཚོ་གསར་འབྱོར་བ་མང་པོ་སྐབས་དེ་དང་བསྟུན་ནས་ཞེ་གི་དཀའ་སྡུག་མང་པོ་མྱོང་ཡོད་རེད། ཐ་ན་ཁ་ལག་ཟ་རྒྱུ་ལ་སོགས་པ་དང་ནས་དཀའ་སྡུག་མང་པོ་མྱོང་ཡོད་རེད། དཀའ་སྡུག་མང་པོ་མྱོང་ཡོད་རེད། དེ་དཀའ་སྡུག་མྱོང་བའི་སྐབས་དེ་ཡང་ཅི་ནས་སོ་སོ་གི་དཀའ་སྡུག་ཞུ་ས་སུ་ཡིན་མ། དེ་ཚོ་ངོ་བོ་ཟིན་གི་ཡོད་མ་རེད། དྲང་མོ་བཤད་ན། དེ་དང་མཉམ་དུ་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ན་གང་གི་ཐོག་ནས། གཞུང་སྒེར་གང་གི་ཐོག་ནས་རྒྱབ་སྐྱོར་གཅིག་ག་རག་ཡོད་མ་རེད། དངོས་གནས་སོ་སོ་དཀའ་ལས་བརྒྱབ། རྒྱ་གར་གྲོང་གསེབ་ཡུལ་མི་གི་མཐོང་ཆུང་བྱས་ནས། དེ་ནས་གཞུག་ནས་ད་གཞིས་ཆགས་ཁག་དེ་ཚོ་གི་ཁང་པ་ཡིན་ནི་དེ་ཚོ་ནང་ཁང་པ་གནས་སྤོ་བྱས་ནས། ད་གཞིས་ཆགས་གི་ཁང་བདག་དེ་ཚོ་གི་ཡང་མཐོང་ཆུང་བྱས་ནས། དངོས་གནས་སེམས་ལུས་གང་གི་ཐོག་ནས་དཀའ་ངལ་མང་པོ་འཕྲད། དཀའ་ངལ་མང་པོ་ཅིག་མྱོང་ནས། ཨ་ནི་སྤྱི་ཚོགས་དེ་ནང་འགྲིམས་ནས་ཡོང་མཁན་གྱི་གང་ཟག་ཅིག་རེད། འོ་དེ་ནས་ད་སོ་སོ་གི་དཀའ་ལས་དངོས་གནས་དྲང་ནས་སོ་སོ་གི་རིན་ཐང་ལ་མ་སྤོས་པ། དཀའ་ལས་རྐྱང་རྐྱང་བརྒྱབ་ནས་ད་ཕྱི་རྒྱལ་ལུང་པ་སུ་མ་སླེབས་པ་ཡིན་ན། ཐ་ན་རང་ཁ་གསོ་ས་མ་རེད་བསམ་པའི་སྒང་ནས་ཕྱི་རྒྱལ་ལུང་པ་ཡོང་ཐུབ་བསྡད་ཡོད་རེད། ད་ལྷག་པ་ཅིག་ལ་ཕྱི་རྒྱལ་ལུང་པ་ཡོང་ཐུབ་སོང་ཡོད་རེད། དབྱིན་ཇི་ལུང་པ་ཡོང་ཐུབ་སོང་ཡོད་རེད། འོ་དེའི་གཞུག་ནས་ཡོང་ཐུབ་གཞུག་ནས་ད་སོ་སོ་བསམ་བློ་ཞིབ་མོ་བཏང་བ་ཡིན་དུས། ད་སོ་སོ་བོད་པ་ཅིག་རེད། ལྷག་པར་དུ་2008ལོ་ནས་བོད་ནང་ལོགས་ནས་དེ་འདྲ་གི་ལས་འགུལ་ཆེན་པོ་འགོ་བརྩམས་ནས། བོད་རིགས་སྤུན་ཟླ་མང་མོ་ཚེ་སྲོག་ཤོར་ནས། དཀའ་ལས་ཁག་ཚ་མང་པོ་མྱོང་བ་དེ་ཚོ་དྲན་ཡོང་དུས། ད་སོ་སོ་བོད་པ་ཅིག་རེད། སོ་སོ་ཡིན་ན་ཚེ་སྲོག་ཤོར་མ་ཤོར་རུང་ཤ་སྐམ་པོ་བྱས་ནས་དཀའ་ལས་མང་པོ་མྱོང་བ་རེད། རེ་བ་ཆེན་པོ་ཅིག་བྲང་ཁོག་ནས་ཉབ་ཞོ་ཤ་སྐམ་པོ་བརྒྱབ་ནས། ཟླ་བ་གཅིག་ལྷག་ཙམ་ནས་གོམ་པ་བརྒྱབ་ནས་བཙན་བྱོལ་གཞུང་འཐེན་ནས་ཡོང་མཁན་གང་ཟག་ཅིག་རེད། དཀའ་ལས་དཀའ་སྡུག་མང་པོ་མྱོང་ཡོད་རེད། བཙོན་ཁང་ལ་སོགས་པ་སོང་ནས། ལྟོ་གོས་གང་ཅིའི་ཐོག་ནས་དཀའ་སྡུག་མང་པོ་མྱོང་ཡོད་རེད། ཡིན་ན་ཡང་མདོར་བསྡུས་པ་ཡིན་ན། ཚང་མ་དེ་སོ་སོ་རང་དབང་གི་ཆེད་དུ་ཡིན་པ་ངོས་ཟིན་ནས། 2013ལོ་ནས་སོ་སོ་གི་ལས་འགུལ་དེ་འདྲ་ཅིག་ལས་འགུལ་ད་ཆུང་ངུ་ཆུང་ང་དེ་འདྲའི་སྤེལ་རྒྱུ་གི་འགོ་བརྩམས་པ་ཡིན། ཐོག་མ་དེ་ལམ་བི་ཊ་ཡུ་ནི་ཝར་སི་ཊི་ནང་ནས་ལས་འགུལ་དེ་འདྲ་ཅིག་རྒྱ་ཆེན་པོ་ཅིག་སྤེལ་ཡིན། སློབ་མ་བརྒྱ་ཕྲག་མང་པོ་འདུ་འཛོམས་སྒང་ནས་ལས་འགུལ་སྤེལ་ནས། དེ་གཞུག་ནས་ད་ལོ་རེ་རེའི་ནང་ནས་ཐེངས་མ་གསུམ་གསུམ། བོད་ཀྱི་ཉི་མ་ཟེར་བའི་ཐེངས་མ་གསུམ་གསུམ་ད་སློབ་གྲྭ་ཁག་དང་། ཡང་མིན་ན་ཚོགས་པ་ཁག་ཡང་མིན་ན་གྲོང་སྡེ་ཁག་དེ་ཚོ་ནས་རྒྱུན་དུ་ལས་འགུལ་སྤེལ་འགྲོ་འདུག་མཁན་ཅིག་ཡིན། དེ་མ་ཟད་ཤར་རི་ཤར་རི་གི་བཙན་བྱོལ་སྤྱི་ཚོགས་ནང་ནས་ངོ་མ་སོ་སོ་གི་མི་ཚེ་བརྒྱུད་རིམ་མྱོང་དང་མྱོང་བཞིན་པའི་སོ་སོ་གྲོགས་པོ་དང་ངོ་ཤེས་དང་ངོ་མ་ཤེས་པ་སུ་ཡིན་རུང་སོ་སོ་གང་ཚོད་ཐུབ་ཚོད་གི་རོགས་སྐྱོར་བྱས་ན། ཅིག་ར་པོར་པ་གང་ལ་གང་འཚམ་བྱེད་འདུག་མཁན་གི་གང་ཟག་ཅིག་རེད། དེ་མ་ཟད། 2016ལོ་ལྟ་བུ་ཡིན་ན་བོད་ནང་ལོགས་ནས་ང་ཚོའི་ཕ་ཡུལ་ཞིག་གི་བོད་ནང་ལོགས་ནས་སློབ་གྲྭ་ཆུང་ཆུང་ཚོ་སྒོ་ཕྱེ་ན་ཨ་བ་བསམ་གྱི་དེ་ཚོའི་ཐོག་ལ་དཀའ་ལས་མང་པོ་བརྒྱབ་ཡོད་རེད། དེ་མ་ཡིན་པ་ཆབ་སྲིད་བཙོན་མ་དེ་ཚོའི་སྐོར་ད་སོ་རེ་རེ་བྱས་ནས་མྱིང་བླང་གི་བསྡད་ན་ཡག་པོ་མི་འདུག་མ་གཏོགས་ཆབ་སྲིད་བཙོན་མ་རེ་ཟུང་གི་ཆེད་དུ་དངོས་གནས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། ད་གྲུབ་འབྲས་ཐོན་མིན་ལ་མ་བལྟས་པ། གྲུབ་འབྲས་ཐོན་ཟེར་ཡ་དེ་ཡང་སོ་སོའི་རྒྱབ་ལོགས་ནས་རྒྱབ་རྩ་བརྟན་པོ་འདྲ་བོ་ཅིག་མ་ཡོད་པ་ཡིན་ན། སོ་སོའི་དཀའ་ལས་བརྒྱབ་པ་དང་ཁྱབ་བསྒྲགས་བྱས་པ་ཙམ་གྱིས་ཕན་ཐོགས་ཀྱི་མེད་པ་དེ་ང་ཚོ་ཁ་གསལ་བོ་རེད། ཐ་ན་ང་ཚོ་ཆབ་སྲིད་བཙོན་མ་ཅིག་ཡིན་རུང་། ཁོ་ཚོ་རང་ངོས་ནས་བཙན་བྱོལ་སྤྱི་ཚོགས་དང་བཙན་བྱོལ་གཞུང་གི་རྒྱབ་རྩ་ནས། རྒྱབ་རྩ་བརྟན་པོ་ཞིག་མ་ཡོད་པ་ཡིན་ན་ཁོ་ཚོ་རང་ངོས་ནས་ཕན་ཐོགས་ཀྱི་མེད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་གང་ལྟར་ཕན་ཐོགས་མིན་ལ་མ་ལྟོས་པར་སོ་སོའི་ལས་འགུལ་ཆེ་ཚད་ཆུང་ཚད་ག་རེ་སྤེལ་བ་དེ་ཚང་མ་དེ་ སོ་སོ་རང་ཉིད་ཀྱི་དོན་ཡིན་བསམ་པའི་སྒོ་ནས། བོད་ཀྱི་དཔའ་བོ་དཔའ་མོ་ཚང་མའི་ཁ་ཆེམས་དེ་ཚོ་སེམས་ལ་དྲན་ཞོར། བོད་མི་རིགས་མང་བོ་མདུན་ལམ་ཡིད་ལ་དགོངས་ཞོར། གང་ལྟར་དཀའ་ལས་དཀའ་ཚེགས་མང་པོ་ཅིག་བརྒྱབ་ཡོད། དེ་འདྲ་ཅིག་འདི་ནི་མཁན་གང་ཟག་ཅིག་རེད། ད་ལྟ་མ་ལ་ཧོ་ཅིག་ལ་ནད་རིམས་འདིས་རྐྱེན་པས་ལོ་སྔོན་མ་དང་ད་ལོ་གཉིས་ཀ་ད་མི་སེར་གི་ལས་འགུལ་འདྲ་སྤེལ་ཐུབ་མ་སོང་བ་རེད། ད་སྤེལ་མ་ཐུབ་མ་སོང་རུང་གང་ལྟར་དྲ་རྒྱ་ཁར་དང་། ད་ག་རེ་ཟེར་དགོས། ཐབས་ལམ་ཡོད་དགུ་བཏང་ནས་ད་ཁྱབ་བསྒྲགས་གང་ཅི་ཐད་ནས་ཁྱབ་བསྒྲགས་འདྲ་མི་འདྲ་བྱ་གི་ཡོད་རེད་ད། འདི་འདྲ་ཅིག་རེད། ཨ་ནི་ཀྱི་ད་རྒྱ་གར་ལུང་པ་བཙན་བྱོལ་སྤྱི་ཚོགས་ནང་ནས་དཀའ་ངལ་གྱི་དུས་ཚོད་ཆེད་དུ་ད་གང་ལ་གང་འཚམ་གྱི་ཞལ་འདེབས་མང་པོ་ཕུལ་ཡོད་རེད། དེ་གཅིག་རེད། གཉིས་ནས་ང་ཚོ་ལོ་རེ་རེའི་ནང་ནས་མེན་སོན་ཁི་ཟེར་ཡག་གི་གྲོང་ཁྱེར། དབྱིན་ཇི་ལུང་པ་མེན་སོན་ཁི་ཟེར་གྲོང་ཁྱེར། དུས་ཚོད་ཡིན་ན་ང་ཚོ་ལོ་རེ་རེའི་ནང་ནས་རྒྱལ་དར་དྲངས་ནས་འགྲོ་སོང་ཆུ་ཚོད་ཚང་མ་དེ་སོ་སོ་བཏང་ནས་དེ་འདྲ་ཅིག་དཀའ་ལས་རྒྱག་མཁན་གྱི་གྲས་ཅིག་རེད། ཨོ་དེ་ཚོ་ཚང་མ་དེ་ག་རེ་བྱེད་ཀྱི་ཡིན་ཟེར་བ་ཡིན་ན། ད་ང་རང་འདི་བྱ་གི་ཡོད་ཟེར་ནས་ཀྱི་ངོ་སོ་བསྟོད་ཤེས་འདྲ་བོ་དང་ཕར་ཕྱོགས་ངོ་ངོ་བྱ་ཤེས་ཀྱི་ཆེད་དུ་དེ་འདྲ་རྩ་བ་ཉིད་ནས་མེད། ངས་དེ་འདྲའི་ད་ལྟ་འདི་ནས་འགྲེལ་བཤད་དེ་འདྲ་གསལ་བཤད་བྱ་དགོས་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་སོ་སོ་འདི་ནས་སྐད་ཆ་ཅིག་བཤད་དགོས་གི། སྐད་ཆ་དེ་ཡང་བཙན་བྱོལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆེད་དུ་སྐད་ཆ་ཅིག་བཤད་དགོས། ཁོ་ཚོ་ལ་སྙན་ཞུ་ཅིག་བྱེད་དགོས་གི། འབོད་སྐུལ་ཅིག་ཞུ་དགོས་གི། དེ་ཞུ་དུས་ད་སོ་སོ་དེ་སྐད་ཆ་བཤད་དགོས་པ། སྐད་ཆ་བཤད་པ་ལ་སྐད་ཆ་བཤད་དགོས་པའི་ཐོབ་ཐང་ག་རེ་ཡོད་བཟོ་ཅིག་དེའི་དྲི་བ་དེ་ཡོང་བ་ན། ང་རང་ལྟ་བུས་ན་སྐད་ཆ་བཤད་པ་ཙམ་མ་ཡིན་པར་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱི་དཀའ་ལས་རྒྱག་གི་འདུག་མཁན་གང་ཟག་ཅིག་ཡིན་བཟོ་ཅིག་ངོ་སྤྲོད་ད་ངོ་སྤྲོད་མདོར་བསྡུས་འདྲ་བོ་དེ་འདྲ་ཅིག་རེད། ཨོ་དེ་ཡིན་དུས་ད་ལྟ་ང་འདི་ནས་ཞུ་འདོད་པ་དེ་ག་རེ་ཡིན་ཟེར་བ་ཡིན་ན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་རྒྱས་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཞུས་ན་བསམ་སོང་། འབོད་སྐུལ་དེ་ཞུ་དགོས་རྒྱུ་རྐྱེན་ག་རེ་ཡིན་ཟེར་བ་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ནས་དཀའ་ངལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན་མཐུན་ལམ་ངོ་བོ་ཆགས་བསྡད་ཡོད་རེད། ལྷག་པར་དུ་འཐབ་རྩོད་པའི་གི་མི་རིགས་གཅིག་ལ་མཚོན་པ་ན་མཐུན་ལམ་ཟེར་ཡ་དེ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད་ད། མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད། མཐུན་ལམ་མེད་སའི་སྤྱི་ཚོགས་ཤིག་ཡིན་ན་ད་བྱ་བ་གང་ཡིན་ན་འགྲིག་རྒྱུ་ད་རྩ་བ་ཉིད་ཡོད་མ་རེད་ད། མཐའ་གཅིག་ཏུ་ཡོད་མ་རེད་ཟེར་ན་འགྲིག་གི་རེད་ད། ང་ཚོའི་བྱ་བ་ཡིན་ན་འདྲ། བྱ་བ་ག་རེ་ཡིན་ན་འདྲ། འཐབ་རྩོད་ངོ་བོ་ག་རེ་ཡིན་ན་འདྲ། ཐ་ན་ནང་མི་གཅིག་ན་འདྲ། ཐ་ན་གྲོགས་པོ་ནང་ཁུལ་ཡོད་ན་འདྲ། མཐུན་ལམ་མེད་པའི་སྒོ་ནས་གྲོགས་པོ་ཡོང་ཐབས་ཡོད་མ་རེད་ལ། མཐུན་ལམ་མེད་པའི་སྒོ་ནས་ནང་མི་འཆམ་མཐུན་ཡོང་ཐབས་ཡོད་མ་རེད། མཐུན་ལམ་མེད་པའི་སྒོ་ནས་སྤྱི་ཚོགས་ཡར་རྒྱས་འགྲོ་སྟངས་ཡོད་མ་རེད། མཐུན་ལམ་མེད་པའི་སྒོ་ནས་མི་རིགས་གཅིག་གི་འཐབ་རྩོད་རྩོད་ཐབས་སུ་ཡོད་མ་རེད་ད། ད་100%། དེ་མིན་དེ་མཐུན་ལམ་ཟེར་ཡ་དེ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་གི་སྲོག་ཤིང་ལྟ་བུ་ཅིག་ཆགས་བསྡད་ཡོད་རེད་ད། བཙན་བྱོལ་སྤྱི་ཚོགས་གི་ད་མང་གཙོ་ཡིན་ན་འདྲ། འཐབ་རྩོད་པའི་གི་སྲོག་ཤིང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། དེའི་སྲོག་ཤིང་དེ་བརླག་པའི་ཉིན་མོ་ནས་ད་བཙན་བྱོལ་སྤྱི་ཚོགས་ངོ་བོ་དེ་ག་འདྲས་འགྱུར་དང་མ་འགྱུར། ཡར་རྒྱས་ལ་བུ་ག་འདྲས་འགྲོ་གི་ཡོད་དང་མ་ཡོད། ཚོགས་འདུ་ག་ཚོད་ཚོགས་མ་ཚོགས། ལས་འགུལ་ག་འདྲས་སྤེལ་མ་སྤེལ། ང་ཚོ་ནུས་པ་རྩ་བ་ནས་ཐོན་གི་མ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་མཐུན་ལམ་གྱི་ས་བོན་དེ་གང་ནས་འདེབས་དགོས་གི་ཟེར་བ་ན། སྤྱི་འཐུས་གྲོས་ཚོགས་ནང་ནས་ས་བོན་དེ་འདེབས་དགོས་ཀྱི་ཡོད་རེད་ད། སྤྱི་འཐུས་གྲོས་ཚོགས་ནང་ནས་ས་བོན་དེ་བཏབ་ནས་སྤྱི་འཐུས་ཀྱི་ཚོགས་མི་ཚོས་ས་བོན་དེ་སྐྱེད་སྲིང་རྒྱག་དགོས་ནི་རེད། དེ་སྐྱེད་སྲིང་བྱ་མ་ཐུབ་པ་ཡིན་ན་ད་སྤྱི་འཐུས་ཟེར་ཡ་དེ་ཡོད་དང་མ་ཡོད་པར་ཁྱད་པར་ཡོད་མ་རེད་ད། ཡིན་ན་ཡང་སྟབས་མ་ལེགས་པ་ཅིག་ལ། ང་ཚོའི་སྤྱི་འཐུས་ད་ལྟ་གྲོས་ཚོགས་དེ་ཚོ་ཕར་དངོས་གནས་འདི་གི་ཕར་ཞིབ་འཇུག་འདྲ་བོ་བྱས་ནས་དཔྱད་པ་འདྲ་བོ་བཏང་ནས་དངོས་གནས་དྲང་གནས་བློ་གནད་ལ་ཕབ་ནས་ཕར་གྱི་ཉམས་ཞིབ་འདྲ་བོ་བྱས་ཡོང་དུས། ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་འཁྲུལ་གཞི་གི་གཞི་རྩ་གཙོ་བོ་དེ་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཡོང་དགོས་ཀི་བསམ་རྒྱུ་དེ་འདྲའི་ཚོར་བ་ཅིག་སླེབས་སོང་། དཔེ་བློ་ཕམ་པ་བྱུང་སོང་། ངོ་མ་ཡིན་ན་བྱུང་ཡོད་རེད། ཡིན་ན་ཡང་ད་ལོ་ཁ་ཤས་ཀྱི་རྗེས་ཉམས་མྱོང་མང་པོ་ཅིག་བསགས། སྤྱི་ཚོགས་ནང་ནས་དཀའ་སྡུག་མང་པོ་ཅིག་མྱོང་། སྤྱི་ཚོགས་ནང་ནས་ད་དྲག་དྲག་མང་པོ་ཅིག་བཏང་ནས་དཀའ་སྡུག་མང་པོ་ཅིག་ང་ཚོ་སྤྱི་ཚོགས་ཀྱི་འགྲིམ་གྱི་ཡོད་རེད། ད་ད་ལོ་ད་དུས་སུ་ཡར་རྒྱས་སོང་ཡོད་ན་བསམ་གྱི་རེ་བ་ཆེན་པོ་ཅིག་སྒང་ནས། ཚོགས་འདུ་གི་གྲོས་གཞི་ཚང་པ་ཅིག་ཉན་ཡིན་པ། ཅིག་ཉན་ཡིན་ཏེ། དེ་དངོས་གནས་ངོ་མ་ལས་སྡུག་རུ་མ་སོང་བ་ཡིན་ན་ཡར་རུ་རྩ་བ་ཉིད་ནས་སོང་མེད་གི། དེ་མ་ཟད་ད་ལོ་གི་མི་སེར་དེའི་ནང་ནས་སྐད་ཆ་བཤད་སྟངས་ཀྱི་ཆ་ནས། ཁ་ཤས་ཀྱིས་ཀྱི་ག་རེ་ཟེར་དགོས། སོ་སོའི་བསམ་འཆར་འདོན་སྟངས་གང་ཅིའི་ཐད་ནས་ཚིག་དེ་ཚོ་དངོས་གནས་དྲང་གནས་ངོ་མ་རྣ་བས་ཐོས་མ་མྱོང་ནི། ཐོས་ན་སེམས་ལ་སོ་སོ་ཡིད་ཆེས་མི་ཐུབ་ཅིང་དེ་འདྲའི་ཚིག་རེ་ཟུང་བེད་སྤྱོད་གཏོང་ཡོང་གི་འདུག་དེ་ཚོ་དཔེ་ཐབས་སྐྱོ་བོ་རེད། དཔེ་ཐབས་སྐྱོ་བོ་རེད། ཨོ་དེ་ཡིན་དུས་འདི་ཚོའི་སྐོར་ལ་ངེས་པར་དུ། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་གི་བདུད་རྩི་རྣ་བར་བསྐུར་བའི་རྣམ་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཞབས་མ་རུ་གི་མདུན་ནས་ཡོང་མཁན་གྱི་རྣམ་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱ་གི་ཡིན་ཟེར་ནས་མ་གི་མི་མང་ལ་ས་བསྒྲགས་རྡོ་བསྒྲགས་བྱ་མཁན་གི་རྣམ་པ་རྐྱང་རྐྱང་ཆགས་ཡོང་དུས། ཁྱོད་ཚོས་འགན་ཡག་པོ་མ་ཁུར་ནས་ཁྱོད་ཚོའི་གྲི་ཆང་གི་གཞི་རྩ་འདྲ་བོ་ཆགས་སོང་བ་ཡིན་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ག་འདྲས་ཀྱི་རིགས་ཅིག་བཟོ་དགོས་ཀྱི་ཡོད་རེད་ད། འོ་དེ་ཡིན་དུས་ངས་དངོས་གནས་དྲང་གནས་སོ་སོའི་སྙིང་ཐག་པ་ནས་ཁྱོད་ཚོ་ལ་རེ་སྐུལ་ཞུ་གི་ཡོད། བཀའ་སློབ་གནང་མཁན་ཟེར་ན་འདྲ། དྲི་བ་བཏང་མཁན་ཟེར་ན་འདྲ། བསམ་འཆར་འདོན་མཁན་ཟེར་ན་འདྲ། སོ་སོའི་བསམ་འཆར་མ་འདོན་གོང་། སོ་སོ་གི་བསམ་ཚུལ་མ་འདོན་གོང་། སོ་སོའི་དྲི་བ་མ་གཏོང་གོང་། ཏོག་ཙམ་ཞིབ་འཇུག་འདྲ་བོ་ཅིག་བསམ་བློ་གཏོང་། ངས་སྐད་ཆ་འདི་བཤད་པ་ཡིན་ན་འདི་ག་འདྲ་ཅིག་ཕན་གོ་གི། འདི་ཅིག་ཕན་ཨེ་ཐོགས་གི། འདི་གི་ང་ཚོའི་ཇུས་གཏོགས་གྲོང་ཚོ་ར་བ་འདི་རུག་རུག་བཟོ་ཤེས་གི་ཚིག་ཅིག་ཨེ་ཉན་གི། ལག་ཆ་ཅིག་ཨེ་ཉན་གི། བཙན་བྱོལ་གི་སྤྱི་ཚོགས་དང་བཙན་བྱོལ་མི་མང་ལ་ཕན་ཐོགས་ཤེས་གི། སྐད་ཆ་འདི་ཕན་ཐོགས་ཤེས་གི་རྒྱུ་རྐྱེན་ཅིག་ཨེ་འགྲོ་གི། དེ་ཚོ་ཁྱོད་ལ་བསམ་བློ་གཏོང་དགོས་པ་དེ་དཔེ་མི་སྲིད་པ་གལ་ཆེ་རེད། དེ་མ་ཡིན་པ། ད་ང་ཚོ་གི་འདི་གི་ལྟེ་བ་ན་སྤྱི་འཐུས་རྣམ་པ་ཁ་ཤས་གི་ད་གཅིག་གཅིག་གི་དགྲ་ཁ་གཏད་གི་ནང་བཞིན་འདྲ་བོ། དངོས་གནས་དྲང་གནས་འདི་ཚོ་ཚང་མ་དེ་གཅིག་གཅིག་གི་དགྲ་ནང་བཞིན་བརྩི་གི་ཡོད་ཀྱི་རེད་བསམ་ཤེས་མ་གཏོགས་གི། འདི་རྒྱལ་བ་རིན་པོ་ཆེ་གི་ག་རེ། མདུན་གྱི་ངོ་བོ་མདུན་ངོས་ནས་དེ་འདྲས་ཀྱི་མི་མང་ཅིག་རེད་བསམ་ཤེས་རྩ་བ་ཉིད་ནས་ཚོར་བ་སླེབས་ཀྱི་མི་འདུག་ཚོར་བ་དངོས་གནས་དྲང་གནས་སླེབས་ཀྱི་མི་འདུག་འདི་འདྲའི་ག་འདྲའི་བསམ་བློ་ཤར་གི་ཡོད་ན། འདི་འདྲའི་བཀའ་སློབ་ག་འདྲ་ཅིག་གནང་གི་ཡོད་ན། འདི་འདྲའི་གྲོས་བསྡུར་ག་འདྲ་ཅིག་བྱ་གི་ཡོད་ན། ད་ཁྱེད་ཀྱིས་རྩ་བ་ཉིད་ནས་གོ་བརྡ་འཕྲོད་ཀྱི་མེད་གི། རྩ་བ་ཉིད་ནས་གཅིག་ནས་གོ་བརྡ་འཕྲོད་ཀྱི་མེད་གི། གཉིས་ནས་གོ་བརྡ་འཕྲོད་འདོད་མེད་གི། ཁྱོད་རང་ཚོ་གོ་བརྡ་སྤྲོད་རྒྱུ་དེ་ག་རེ་ཟེར་ན། གཅིག་གཅིག་ཁ་གཏད་བཅག་ཡ་དེ་རེད་འདུག་བ། དངོས་གནས་ཐག་ཆོད་རེད་ད། ང་ཚོ་མི་མང་དཔེ་བློ་ཕམ་སོང་ད། ང་ཚོ་དངོས་གནས་བློ་ཕམ་སོང་། སོ་སོ་ལས་འགུལ་བ་ཅིག་ཡིན་པའི་ཆ་ནས་དངོས་གནས་བློ་ཕམ་སོང་། སོ་སོ་བལྟས་ན་ཡང་ལས་འགུལ་སྤེལ་བའི་སྐབས་དེ་མི་བརྒྱ་ཕྲག་མང་པོ་འཛོམས་ཀྱི་ཡོད། དེ་ཚོའི་སྐབས་ན་ང་ཚོ་བོད་པ་ནི་ཐུན་མོང་མ་ཡིན་པ་ཡིན་མདོག་མདོག་བོད་པའི་རིག་གཞུང་ནི་ཐུན་མོང་མ་ཡིན་པའི་རིག་གཞུང་ཡིན་མདོག་མདོག་བོད་པའི་ལྷག་པར་དུ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་འདི་འཛམ་གླིང་སྤྱི་ཡོངས་ཞབས་འདེགས་སྒྲུབ་ཐུབ་མཁན། འཛམ་གླིང་མི་མང་འགྲོ་བ་སྤྱི་ཡོངས་ཀྱི་བསམ་བློ་གི་འགྱུར་བ་གཏོང་ཐུབ་མཁན། བསམ་བློ་ལ་ཞི་བདེ་སྤྲོད་ཐུབ་མཁན་གྱི་དེ་འདྲའི་ཅིག་རིག་གཞུང་ཅིག་ཡིན་རེད་ཟེར་དེ་འདྲའི་ཅིག་ལབ་རྒྱག་གི་ཡོད་རེད་ང་ཚོ། ཡིན་ན་ཡང་སོ་སོའི་ནང་ཁུལ་ལ་ཕར་བསམ་བློ་བཏང་དང་དངོས་གནས་དྲང་གནས་ངོ་གནོང་དགོས་ཀྱི་རེད་འདུག་འདི་ཚོ་ཐོག་ལ་དངོས་གནས་སྤྱི་འཐུས་རྣམ་པ་ཚོ་ཧ་ཅང་ཐུགས་ཁུར་ཟབ་མོ་བཞེས་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་མ་གཏོགས། དངོས་གནས་དྲང་གནས་སེམས་སྐྱོ་བོ་རེད། ཐབས་སྐྱོ་ཞེ་པོ་རེད་འདུག་ད་ཐབས་སྐྱོ་ཞེ་པོ་རེད། དེ་གཅིག་རེད། གཉིས་ནས་ད་ད་ལྟ་ད་སྔོན་མ་ན་འོས་བསྡུ་ཆེན་པོ་སོང་ཡོད་རེད། ད་ད་ལོ་ཡིན་ན་འོས་བསྡུ་ཆེན་པོ་འགོ་བརྩམས་ཚར་རེད། འདི་ཚོ་ཡིན་ན་དཔེ་ཉེན་ཁ་ཚ་བོ་རེད། དཔེ་ཉེན་ཁ་ཚ་བོ་རེད། ད་ང་ཚོ་འོས་བསྡུ་འགྲོ་བའི་སྐབས་དེ་སྤྱིར་བཏང་འོས་བསྡུ་ལས་ཤོག་དེ་ཚོ་དཔེ་རྙོག་དྲ་ཚ་བོ། དཔེ་རྙོག་དྲ་ཚ་བོ། དངོས་གནས་དྲང་གནས་པ་རྗེས་ལུས་སུ་མི་སྣ་གང་ཡིན་བསམ་ཤེས་འདྲ་བོ་དེ་འདྲ་ཅིག་གཏོང་ཡོང་གི་འདུག་ད་དེ་ཚོ་དེ་ཚོ་རེད། ད་སོ་སོ་མི་ས་ཡི་དེ་ཚོ་སྐོར་ལ་བཤད་ཡ་ཅང་ཡོད་མ་རེད། བཤད་ལས་ཐོབ་ཐང་ཅང་ཡོད་མ་རེད། ཡིན་ན་ཡང་ང་ཚོ་འོས་བསྡུ་བྱས་པའི་སྐབས་དེ་ཡིན་རུང་དངོས་གནས་དྲང་གནས་སོ་སོ་ང་རང་ཚང་མས་གི་ང་ཚོ་འོས་ཤོག་ཟིག་འཕེན་ས་ད་འོས་གཞི་དངོས་གཞི་གི་སླེབས་བསྡད་ཡོད་ར། འོས་བསྡུ་དངོས་གཞི་སླེབས་པའི་སྐབས་དེ་སོ་སོ་འོས་ཤོག་ཟིག་འཕེན་ས་ཡིན་ན། བོད་མི་རིགས་འདི་ལ་བོད་མི་རིགས་འདི་ཆེད་དུ་ཕན་ཐོགས་མཁན་ཞིག་ཡིན་བསམ་པའི་ཐོག་ནས་འོས་ཤོག་འཕེན་དགོས་པ་ཅིག་རེད་མ་གཏོགས་གི། ད་སོ་སོ་ཆོལ་ཁ་ཆོས་ལུགས་ཀྱི་བསམ་བློ་ཅིག་བསམ་བློ་བྱེ་བྲག་པ་ཅིག་གི་བཟུང་ནས། ང་རང་གི་ཆོལ་ཁ་ཅིག་ཡིན། འདི་ཚོ་ཅིག་དེའི་ཆེད་དུ་ང་ཚོ་འོས་ཤོག་འཕེན་དགོས་ཟེར་ཡ་འདྲ་བོ་དང་། དེའི་ཆེད་དུ་ང་ཚོ་དཀའ་ལས་རྒྱག་དགོས་ཟེར་ཡ་འདྲ་བོ་དང་། དེ་དང་མཉམ་དུ་ཆོལ་ཁ་གཞན་པའི་གི་ད་འདི་འོས་མི་དེ་ཚོ་ལ་ཕར་ཅིག་ག་རེ་ཁ་གཏད་བཅག་ཡ་འདྲ་བོ་དང་། མཐོང་ཆུང་བྱེད་ཡ་འདྲ་བོ་དང་། མཚན་སྨད་བྱེད་ཡ་འདྲ་བོ་དང་། དཔེ་མི་སྲིད་པ་མ་རུང་བ་རེད། དཔེ་མི་སྲིད་པ་མ་རུང་རེད། དངོས་གནས་དྲང་གནས་དེ་ཚོ་མྱི་དེ་གི་ལས་རྒྱུ་འབྲས་ད་རྩ་བ་རྒྱལ་བ་རིན་པོ་ཆེ་བཀའ་སློབ་ད་གསན་གི་ཡོད་མེད་ད་ཕར་ཞོག་ད་ལས་རྒྱུ་འབྲས་དངོས་གནས་དྲང་གནས་གཙང་ཉིད་ཤེས་གི་མི་འདུག་བསམ་ཤེས་འདྲ་བོ་ཅིག་འདུག་ལས་རྒྱུ་འབྲས་ཟེར་ཡ་དེ་ཆོས་ཁས་དང་ལས་ཆོས་ཁས་ལེན་དང་མ་ལེན་གི་སྐད་མ་རེད་ད། ལས་རྒྱུ་འབྲས་ཟེར་ཡ་དེ་ང་ཚོ་འཇིག་རྟེན་ཀུན་ཁྱབ་གི་རིན་ཐང་ཅིག་ཆགས་བསྡད་ཡོད་རེད་ད། ཁྱོད་བརྩི་སྲུང་བྱས་དང་མ་བྱས། ཁྱོད་དེ་འགོ་ཚུགས་དང་མ་ཚུགས་ཀྱི་ཅི་མ་རེད་ད། ཁྱོད་ལས་ཀ་ལས་སྟངས་ཀྱི་ཆ་ནས་དེ་གཏོང་གི་ཡོད་རེད་བ། སྤྱིར་བཏང་ཆ་ནས་བཤད་ན་ང་ཚོ་སེམས་ནང་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས། ཉོན་མོངས་དུག་གསུམ་དབང་བསྒྱུར་བའི་གང་ཟག་ཅིག་ཡིན་པའི་ཆ་ནས་སོ་སོ་གི་ཕ་ཡུལ་གཅིག་པུའི་ཕྱོགས་ལ་མི་ཤོང་མཁན་ཚོ་རྩ་བ་ཉིད་ཡོད་མ་རེད། དེ་ཤོང་གི་རེད། དེ་ལྷན་སྐྱེས་ཀྱིས་གྲུབ་པའི་གི་ང་ཚོ་རང་བཞིན་གྱི་ཆ་དེ་ཡོད་རེད། སོ་སོ་ཕ་ཡུལ་ཕྱོགས་དང་སོ་སོ་ནང་མིའི་ཕྱོགས་དང་སོ་སོ་ལུང་ཚན་གཅིག་པའི་ཕྱོགས་མི་ཤོང་མཁན་སུ་ཡོད་མ་རེད། དེ་ཤོང་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ཤེས་དེ་ཤོང་སྟངས་ཀྱི་ཆ་ནས་སོ་སོའི་ཕ་ཡུལ་གཅིག་པ་དང་སོ་སོ་རང་ཕྱོགས་ཀྱི་མི་དེ། ཏོག་ཙམ་ཡར་རྒྱས་འདྲ་བོ་དང་། ཏོག་ཙམ་འཇོན་ཐང་ཅན། ཏོག་ཙམ་གྱི་ག་རེ་ཤེས་ཡོན་པ་དེ་འདྲ་ཆགས་སོང་བ་ཡིན་ན་བོད་སྤྱི་ཡོངས་ལ་ཕན་ཐོགས་པ། བོད་སྤྱི་ཡོངས་ལ་ཞབས་འདེགས་སྒྲུབ་ཐུབ་མཁན། བོད་མི་རིགས་ཀྱི་འཐབ་རྩོད་ངོ་བོ་འདི་ལ་ཞབས་འདེགས་སྒྲུབ་ཐུབ་མཁན་དེ་ཟིག་ཅིག་ཡིན་བསམ་པའི་ཐོག་ནས་ཀུན་སློང་དེ་འདྲའི་གི་སྒོ་ནས་རྒྱབ་སྐྱོར་བྱེད་དགོས་པ་མ་གཏོགས་གི། འདི་ལ་ང་ཚོ་རྒྱབ་སྐྱོར་བྱེད་པ་ནི་ང་ཚོ་ལུང་ཚན་ཁོ་རང་ལ་ཅིག་ཕན་ཨེ་ཐོགས་ན། གཞན་པའི་ལུང་ཚན་དེ་མ་རེད། ད་རྒྱང་འཕེན་གི་ཡིན་བ་ཐོག་ནས་ད་འོས་ཤོག་འཕངས་པ་ཡིན་ན་ད་རྦད་དེ་དངོས་གནས་དྲང་གནས་ད་ཁྱོད་སྙིང་མ་ཡོད་པ་རེད། ད་ཁྱོད་སེམས་མ་ཡོད་པ་རེད། ངས་ཚིག་མ་རུ་བཤད་པ་ཡིན་ན། ངས་དེ་ག་རེ་བཤད་ཀྱི་ཡོད་ཟེར་བ་ན། ད་བོད་ནང་ལོགས་ཕར་བསམ་བློ་གཏོང་བ་ཡིན་ན་ཁོར་ཡུག་གི་ཆ་ནས། རིག་གཞུང་གི་ཆ་ནས། ཐོབ་ཐང་གི་ཆ་ནས། སྐད་ཡིག་གི་ཆ་ནས། གང་ཅིའི་ཐོག་ནས་དེ་འདྲའི་གནོན་ཤུགས་སྤྲད་ཀྱི་ཡོད་རེད། དངོས་གནས་དྲང་གནས་བསྡད་ས་འདུག་ས་མེད་པ་བཟོ་གི་ཡོད་རེད། སོ་སོ་ང་ཚོ་གི་ནང་ཁུལ་ནས་གཞོན་སྐྱེས་བོད་རིགས་སྤུན་ཟླ་མང་པོ་ཞིག་དེ་འདྲ་རང་སྲོག་མཆོད་མེ་ཕུལ་ཡོད་རེད་བ། དེ་ཚོ་ད་དངོས་གནས་དྲང་གནས་འཇོན་མི་ལྷུང་བ་ཅིག་རེད་བ། བསམ་མི་ཤེས་པ་ཅིག་རེད། དྲང་མོ་བཤད་ན་བསམ་ཤེས་གཏོང་ཤེས་མཁན་ཅིག་ཡིན་ན་དེ་ང་ཚོ་གི་ཞེན་ཁོག་འདྲ་བོ་དང་། ཅིག་ག་རེ་ཟེར་དགོས། ཅིག་ལ་རྒྱ་ཡོད་མདོག་མདོག་འདྲ་བོ་དེ་འདྲ་མ་རེད་ད། དེ་འདྲ་མ་རེད། དངོས་གནས་དྲང་གནས་ཁྱོད་ཉིད་དྲང་བདེན་པ་ཅིག་ཡིན་པ་ཡིན་ན། ཁྱོད་དངོས་གནས་དྲང་གནས་གཞན་ལ་བསམ་བློ་གཏོང་ཤེས་མཁན་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་དེ་བསམ་བློ་མ་གཏོང་རང་གཏོང་ཆགས་ཡོང་གི་རེད། དེ་བསམ་བློ་མ་གཏོང་རང་གཏོང་ཆགས་ཡོང་གི་རེད། དེ་ཁྱོད་གཉིད་བཙོང་ནས་རྣ་བ་བཀུམ་ནས་འགྲོ་ས་རྩ་བ་ཉིད་ཡོད་མ་རེད། དེ་ཁྱོད་རང་ལས་འགན་ཆགས་བསྡད་ཡོད་རེད་ད། ཁྱོད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་ཕར་བསམ་བློ་གཏོང་བ་ཡིན་ན་ཁྱོད་རང་ལས་འགན་རེད། འགྲོ་བ་མིའི་སྤྱི་ཡོངས་ཀྱི་གཞི་རྩའི་གི་རིན་ཐང་ལ་བསམ་བློ་གཏོང་བ་ན་ཁྱོད་རང་ལས་འགན་ཆགས་བསྡད་ཡོད་རེད། ནང་སྒོས་སུ་བོད་གངས་ཅན་པའི་གི་ལས་དབང་ལ་བསམ་བློ་གཏོང་བ་ཡིན་ན་ད་ང་ཚོའི་ལས་འགན་ཡིན་པ་རེད་བ། དེ་ཚོའི་ཐོག་ལ་ང་ཚོ་ཤི་གི་གཟབ་གཟབ་བྱེད་དགོས། ཤི་གི་གཟབ་གཟབ་བྱེད་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དངོས་གནས་ང་ཚོ་དེ་ཚོའི་ཕྱོགས་ལ་བསམ་བློ་བཏང་ནས་དངོས་གནས་སེམས་བདེ་བོ་བྱུང་ནས་མི་འདུག་སེམས་བདེ་བོ་བྱུང་ནས་མི་འདུག་ཨོ་དེ་ཅིག་ཞུས་ན་བསམ་སོང་། ད་སྤྱིར་བཏང་ཡིན་ན། ང་ཚོས་སོ་སོའི་ཕྱོགས་དེ་ལ་འོས་ཤོག་བླུག་དགོས་ཡ་འདྲ་བོ་དང་རྒྱབ་སྐྱོར་བྱེད་དགོས་པ་དེ་སྤྱིར་བཏང་ཆོས་ཉིད་འདྲ་བོ་ཅིག་རེད། ཡིན་ན་ཡང་ངས་གོང་ནས་ཞུ་རྒྱུ་རེད། ང་ཚོ་མི་རིགས་གཞན་པ་ནང་བཞིན་གྱི་བསམ་བློ་འཛིན་རྒྱུ་རྩ་བ་ཉིད་ཡོད་མ་རེད་ད། མི་རིགས་གཞན་པ་གིས་ཁོ་ཚོའི་ཕྱོགས་དེ་ལ་འོས་ཤོག་བླུག་གི་རེད། དེའི་ཆེད་དུ་རྩོད་པ་རྒྱག་གི་རེད། རྒྱང་འཕེན་གྱི་ཡང་རྩོད་གི་རེད། གང་ཡིན་ཟེར་ན་དེ་ལ་བླུག་པ་ན་ཁོ་ཚོའི་མངའ་སྡེ་སོ་སོ་ཕན་ཐོགས་ཀྱི་ཡོད་ར། གང་ཡིན་ཟེར་ན་ཁོ་ཚོ་རང་བཙན་ཅན་གྱི། ཁོ་ཚོ་ལུང་པ་ཡོད་པའི་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། ཁོ་ཚོའི་ཆབ་སྲིད་དང་གང་ཅིའི་ཐད་ནས་སྒྲིག་གཞི་ཡོད་པའི་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། རང་རྐང་དུ་ལངས་ཐུབ་པའི་མི་རིགས་ཅིག་རེད། རྩོད་ན་རྩོད་ཆོག་གི་རེད། རྩོད་འོས་པ་ཅིག་རེད། ད་ང་ཚོ་འདི་ནས་རང་ཁ་ཐུག་སྣ་ཐུག་འདི་འདྲ་ཅིག་སྒང་ནས་དེ་འདྲ་རྩོད་ཡ་ག་ཡོད་རེད། ང་ཚོ་གི་དམིགས་ཡུལ་དེ་ག་རེ་རེད། ང་ཚོ་ད་ལྟ་སྲིད་སྐྱོང་བདམས་པ་ཡིན་ན་འདྲ། སྤྱི་འཐུས་བདམས་པ་ཡིན་ན་འདྲ། ད་ཆབ་སྲིད་ཀྱི་མི་སྣ་སུ་བདམས་པ་ཡིན་ན། མདོ་རྩ་ཕར་བལྟས་སོང་བ་ན། རྡོག་རྡོག་ཕར་བལྟས་སོང་བ་ན། ང་ཚོའི་བཙན་བྱོལ་གྱི་འཐབ་རྩོད་འདི་སྣེ་ཁྲིད་མཁན་གང་ཟག་ཅིག་ཆགས་ན་བསམ་རྒྱུ་དེ་རེད། བོད་མི་ས་ཡ་དྲུག་གི་བདེ་སྡུག་བླང་ཐུབ་མཁན་གང་ཟག་ཅིག་ཆགས་ན་བསམ་རྒྱུ་དེ་རེད་ཅིག་རེད་མ་གཏོགས། ཁྱོད་རང་གི་ལུང་ཚན་ཆུང་ཆུང་ཅིག་ལ་རོགས་པ་བྱ་ཐུབ་མཁན་གང་ཟག་ཅིག་ཆགས་ན་བསམ་རྒྱུ་གི་རེ་བ་དེ་རྩ་བ་ཉིད་མ་རེད་ད། དེ་མོ་རེ་བ་ཡོང་མཁན་ཡིན་ན་ད་ཁྱོད་མི་ལྐུགས་པ་རང་རེད་ད། མི་ལྐུགས་པ་རང་རེད། ལྐུགས་པ་རང་རེད། བསམ་ཤེས་མེད་མཁན། ད་མདོ་བསྡུས་པ་ན་ཁྱོད་རང་གི་དེ་བསམ་མཁན་གི་རིགས་དེ་ཚོ་ཁྱོད་ཚོ་གི་མི་ཚེ་གི་འཚོ་བ་དེ་དཔེ་སྐྱོ་བོ་ཡིན་གྱི་རེད། དབྱིན་ཇི་གི་སྐད་མ་ལ་ཆིབ། དཔེ་མི་སྲིད་པ་ཆིབ་ཡིན་གྱི་རེད། དངོས་གནས་དྲང་གནས་སྐྱོ་བོ། ཐ་སྐྱོ་ཞེ་པོ་ཡིན་གྱི་རེད་བསམ་གི་ཡོད་ད། དེ་འདྲའི་བསམ་བློ་གཏོང་མི་ཐུབ་མཁན་ཅིག་ཡིན་པ་ཡིན་ན། ཁྱོད་མི་ཚེ་དེ་སུ་ཡག་པོ་ཡོང་དང་མི་ཡོང་ཟེར། མདོར་བསྡུས་པ་ན་བསམ་བློ་ཁོག་རྒྱ་ཆེ་མི་རྒྱུ་ར་ལས་ཡོད་གི། བསམ་བློ་ཁོག་རྒྱ་ག་ཚོད་ཆུང་བ་དེ་ཚོད་ཀྱིས་ཁྱོད་རང་གི་མི་ཚེ་ནང་ཁོར་ཡུག་ཆུང་ཆུང་བཟུང་ཡོང་གི་འདུག་འདི་ཚོ་ལ་ང་ཚོ་ཚང་མས་ཅིག་གི་བསམ་བློ་ཞིབ་མོ་གཏོང་དགོས་འདུག་གོང་ནས་ངས་སྐད་ཆ་དེ་སུ་ཚིག་མ་རུང་བ་ཁ་ཤས་བེད་སྤྱོད་བཏང་སོང་། དངོས་གནས་དྲང་གནས་སྙིང་ཐག་པ་ནས་དགོངས་དག་ཞུ། ཡིན་ན་ཡང་ད་ང་ཚོ་དེ་འདྲས་ཀྱི་ག་རེ་ཟེར་དགོས། ཁ་ཁུམ་ནས། ཉལ་འདའ་ནས་འདུག་པའི་གི་དུས་ཚོད་རྩ་བ་ཉིད་རེད་མི་འདུག་དངོས་གནས་དྲང་གནས་རེད་མི་འདུག་ད། ད་ངོ་མ་ཡིན་ན་ང་ཚོ་བོད་གི་གནས་སྟངས་གང་ཅིའི་ཐད་ན་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་དེ་ཁྱབ་བསྒྲགས་འགྲོ་གི་ཡོད་རེད། ང་ཚོ་ཡིན་ན་ལས་འགུལ་གང་ལ་གང་འཚམ་ཅིག་སྤེལ་ནས་ཅིག་དཀའ་ལས་འདྲ་བོ་རྒྱག་གི་ཡོད་རེད། བོད་ནང་ཁུལ་ན་ནང་ཁུལ་ནས་ལས་འགུལ་འདྲ་མི་འདྲ་དེ་འདྲ་སྤེལ་ནས་དངོས་གནས་དྲང་གནས་ཅིག་ཟང་ཟིང་བ་མང་པོ་ཞིག་རྒྱག་གི་ཡོད་རེད། ནུས་པ་ཐོན་གི་ཡོད་རེད། ད་དེང་སང་རེད་ལྟ་བུ་ཡིན་ཁོ་ཅིག་ན་ད་ང་ཚོ་བོད་གི་གོ་གནས་ག་འདྲ་ཅིག་རེད། ངོ་མ་གི་གོ་གནས་མེད་མཁན་གི་ཐ་ན་ཧྥ་ལུང་གོང་ཚོགས་པ་གཅིག་གི་གནས་སྟངས་དང་། ཧྥ་ལུང་གོང་དེ་ཚོ་ཡིན་ན་ཚོགས་པ་གཅིག་གི་གནས་སྟངས་ལ་དེང་སང་གི་ཡར་རྒྱས་ག་འདྲ་ཅིག་འགྲོ་གི་འདུག་རྒྱབ་སྐྱོར་ག་འདྲ་ཅིག་རག་གི་འདུག་རྒྱལ་སྤྱིའི་སྒང་ད། ཨ་རི་ཁོ་ན་མ་རེད་ད། རྒྱལ་སྤྱིའི་སྒང་ལ་ག་འདྲ་ཅིག་རག་གི་འདུག་ད་ཐའེ་ཝན་དང་ཧོང་ཀོང་། ཡུ་གུར། ད་ཝི་གུར་དེ་ཚོ་ལྟ་བུ་ཡིན་ཁོ་ཅིག་ངོ་མ་གོ་ཡ་ཡོད་མ་རེད་ད། དེང་སང་བོད་པར་ཝི་གུར་ནི་ཡང་ད་རྒྱལ་སྤྱིའི་སྒང་ནས་ད་མ་100%ཐམ་པ་ཁོ་ཚོ་ཕར་བསྡད་ཡོད་རེད་ད། ད་ག་རེ་རེད། ང་ཚོ་མ་འཇོན་པ་ག་རེ་རེད། ང་ཚོ་མ་འཇོན་པ་རེད། ང་ཚོ་དེའི་སྐོར་ལ་ལས་ཀ་ལས་སྟངས་མ་ཡོང་བ་རེད། ང་ཚོ་ལྷག་བསམ་མ་འདང་བ་རེད། ཡང་མིན་ན་ང་ཚོ་སློབ་གསོ་དང་ཆབ་སྲིད་མ་འདང་བ་རེད། འདི་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་ར་བའི་ནང་ནས་གྲོས་བསྡུར་ནན་མོ་ཅིག་བྱས་ནས་གྲོས་ཆོད་ནན་མོ་ཅིག་བཞག་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། མ་གཏོགས་ཚུར་ཁྱོད་རང་གཅིག་པོ་དེ་ནས་གྲོས་བསྡུར་བྱས་པ་དང་བཀའ་སློབ་ག་རེ་གནང་བ། སྐད་ཆ་ད་ག་རེ་ཟེར་དགོས། བསམ་འཆར་ག་རེ་བཏང་བ་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གཞི་རྩའི་སྒྲིག་གཞི་འདི་ག་རེ་གཞི་རྩའི་གི་མཐུན་ལམ་གཏོར་བཤིག་གི་ས་བོན་འདྲ་བོ་ཅིག་ཆགས་སོང་བ་ཡིན་ན་ད་དངོས་གནས་དྲང་གནས་མ་རུ་ཞེ་པོ་རེད་ད། མ་རུ་ཞེ་པོ་རེད། དེ་ཁྱེད་རང་ཚོ་གི་སྤྱི་འཐུས་རྣམ་པ་ཡིན་རུང་མ་རུང་། ཁྱེད་རང་གི་གཞུང་ཞབས་ཀྱི་ཡིན་རུང་མ་རུང་ཁྱད་པར་རྩ་བ་ཉིད་མ་རེད། ཡོད་མ་རེད་ད། པཎ་ཆེན་རིན་པོ་ཆེ་གི་ངོ་མ་དེ་གསུངས་སོང་། ཤ་ཚ་བའི་གཏམ་བླུན་པོ་བྱས་ཀྱང་གསེར་ཡིན། གཞི་མཁྲེགས་པའི་གཏམ་མཁས་པས་གསུངས་ཀྱང་དུག་ཡིན། གསུངས་ཡོད། ད་རྒྱལ་བ་རིན་པོ་ཆེ་ན་དེའི་སྐོར་བཀའ་སློབ་ད་རབ་དང་རིམ་པ། ད་བཀའ་སློབ་དང་བསླབ་བྱ་སློབ་སྟོན་སོགས་མ་འདང་ས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་མ་རེད། རྒྱལ་སྤྱིའི་སྤྱི་ཚོགས་སྒང་སོང་ནས་ང་ཚོ་ལྟ་བུ་ལ་སློབ་གསོ་མང་བའི་རྒྱལ་སྤྱིའི་སྤྱི་ཚོགས་སྒང་ན་ཕལ་ཆེར་མེད་གི་ཟེར་ན་ལོངས་ཆོག་གི་འདུག་ད། དེ་འདྲའི་ང་ཚོ་སློབ་གསོ་གཏོང་མཁན་དང་ང་ཚོའི་ཉམས་མྱོང་གང་ཅིའི་ཐད་ནས་ཀྱི་ས་སླེབས་ཡོད་རེད། ཡིན་ན་ཡང་ང་ཚོའི་ཉམས་མྱོང་དེ་འབྲས་བུ་རྩ་བ་ཉིད་ནས་ཐོན་གི་མི་འདུག་ལོ་སྔོན་མ་ན་ད་སྔོན་མ་འོས་བསྡུ་ཆེན་མོ་འོས་བསྡུ་གི་སྔོན་མ་དེ་ཚོའི་སྐོར་ལ་ང་ཚོ་ཉམས་མྱོང་ག་རེ་བསགས་སོང་། དཀའ་ངལ་ག་རེ་འཕྲད་སོང་། དེའི་ཉམས་མྱོང་དེ་ལ་བརྟེན་ནས་ད་ལོ་སྔ་ལོ་དེ་ཡར་རྒྱས་སོང་ཡོད་རེད། སོང་མི་འདུག་ཨ། ཇེ་སྡུག་འགྲོ་གི་འདུག་ཨ། དཔེ་མ་རུ་རེད་ད། འདི་ཚོ་རྡོག་རྡོག་བྱས་པ་ན་སྤྱིར་བཏང་མི་མང་ལ་འགན་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་མི་མང་ནང་ནས་ད་བློ་རིག་ད་ཚད་གཞི་གི་མཐོ་དམན་རགས་གསུམ་ཡོད་རེད། ཡིན་དུས་གཙོ་བོ་དེ་ད་གོང་ནས་བཤད་པ་ནང་བཞིན་ཆུ་འདྲ་འཐུང་ན་ཆུ་ཆུ་མགོ་ནས་དྭངས་མ་ཡིན་དགོས་རེད། ང་ཚོ་ནི་ཆུ་ཕྲན་དེ་ཉིད་རེད། ང་ཚོ་ཆུ་ཕྲན་རེ་རེ་བརྒྱུད་ཡོང་གི་དེ་ཆུ་ཕྲན་དེ་འབབ་ས་དེ་ཆུ་མཚོ་དེ་ཁྱོད་རང་ཆགས་བསྡད་ཡོད་རེད། ད་ཆུ་མཚོ་གཙང་མ་མིན་ན་ད་ཆུ་གཞན་པ་དེ་གཙང་མ་ཡོང་ཐབས་ཡོད་མ་རེད། ད་ག་ནང་བཞིན་ཁྱོད་ཚོ་དངོས་གནས་དྲང་གནས་མཐུན་སྒྲིལ་གྱི་ས་བོན་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་ས་བོན་ཅིག་ཆགས་བསྡད་ཡོད་རེད། ལས་འགུལ་གྱི་སྣེ་ཁྲིད་མཁན་གྱི་ས་བོན་ཅིག་ཆགས་བསྡད་ཡོད་རེད། བཙན་བྱོལ་སྤྱི་ཚོགས་བསམ་ཚུལ་གྱི་ས་བོན་ཅིག་ཆགས་བསྡད་ཡོད་རེད། བཙན་བྱོལ་མི་མང་གི་ཁ་ཕྱོགས་ག་རེ་ཟེར་དགོས། ཁ་ཕྱོགས་ཡིན་ན་ལས་འགུལ་གྱི་ཁ་ཕྱོགས་ཡིན་ན་འདྲ། ཡར་རྒྱས་ཀྱི་ཁ་ཕྱོགས་ཡིན་ན་འདྲ། ཐབས་ལམ་གྱི་ཁ་ཕྱོགས་ཡིན་ན་ས་བོན་ཏག་ཏག་ཁྱོད་ཚོ་སྤྱི་འཐུས་གྲོས་ཚོགས་ར་བའི་ནང་ནས་འདེབས་དགོས་ཀྱི་ཡོད་ད། དེ་མ་དེ་ཁྱེད་རང་གཅིག་པོ་གཏོར་བརླག་གཏོང་མཁན་ས་བོན་རྐྱང་རྐྱང་བཏབ་སོང་བ་ཡིན་ན། ད་ང་ཚོ་མི་མང་ག་འདྲ་ཅིག་ཁྱེད་རང་ཚོ་ལ་ཡིད་ཆེས་བྱེད་དགོས་ཡོད་རེད་ད། དཔེ་མ་རུ་རེད། འོ་དེ་ཡིན་དུས་ངས་འདི་ནས་སྙིང་ཐག་པ་ནས་རེ་བ་ཞུ་གི་ཡོད། རེ་བ་ཞུ་གི་ཡོད། ད་སྐུ་མཁྱེན། སྤྱི་འཐུས་ར་བའི་སྤྱི་འཐུས་འདི་གྲོས་ཚོགས་ར་བའི་ནང་ནས་ཁྱེད་རང་ཚོ་གཅིག་གཅིག་དགྲ་ཁ་གཏད་ནང་བཞིན་འགལ་ཟླ་ནང་བཞིན་དེ་འདྲས་ཀྱི་མ་བྱ་རོགས་གྱིས། དེ་འདྲས་མ་གསུང་རོགས་གྱིས། ད་ཁྱོད་དབུ་མའི་ལམ་ལ་ཡིད་ཆེས་ཡོད་མཁན་ན་འདྲ། རང་བཙན་ལ་ཡིད་ཆེས་ཡོད་མཁན་ན་འདྲ། གང་ལྟར་སོ་སོ་གི་ལམ་ཕྱོགས་དེ་སོ་སོའི་ལམ་ཕྱོགས་རེད། ཡིན་ན་ཡང་ཁྱེད་རང་གི་ལམ་ཕྱོགས་ན་ཕར་ཕྱོགས་ལམ་ཕྱོགས་ན་ང་ཚོ་ལམ་ཕྱོགས་ཀྱི་མཐར་ཐུག་འབབ་ས་གི་ས་བོན་དེ་ང་ཚོ་བོད་ཀྱི་འཐབ་རྩོད་རེད། བོད་འཐབ་རྩོད་དང་བོད་མ་འོངས་པའི་དཀའ་སྡུག་འདི་སེལ་ཐབས་ཆེད་དུ་རེད། དེའི་ཐོག་ལ་ཁྱེད་རང་ཚོ་གི་འབད་བརྩོན་མཐའ་མའི་གི་འབྲས་བུ་དེ་དེའི་ཐོག་ལ་འབབ་དགོས་ཀྱི་ཡོད་རེད། མ་གཏོགས་གི་ད་སོ་སོ་གི་ལངས་ཕྱོགས་དེ་ཕན་ཚུན་གི་ཁ་གཏད་བཅའ་བཞིན་འདྲ་བོ། དེ་བྱས་པ་ནི་དཔེ་མ་རུ་རེད་ད། དཔེ་མ་རུ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཉག་གཅིག་ལ་བརྟེན་ནས་ཟེར་དང་མ་ཟེར། རྒྱལ་བ་རིན་པོ་ཆེ་རྗེས་དྲན་ག་རེ་བྱས་མ་བྱས། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་རྩ་བ་ཉིད་སྒྲུབ་ཀྱི་ཡོད་མ་རེད་ད། གཞིས་ལུས་བོད་མི་མང་གི་བདེ་སྡུག་རྩ་བ་ཉིད་ནས་བླང་གི་ཡོད་མ་རེད་ད། དེ་མ་ཟད་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་དེ་འདྲའི་གནང་བའི་བཀའ་བསྡུར་དེ་འདྲའི་ཉོས་དེ་ཚོ་ཚང་མ་དེ་ཆུད་ཟོས་གཏོང་གི་ཡོད་རེད་ད། ཁྱོད་ཚོ་གི་སྣེ་ཁྲིད་དགོས་ཀྱི་རེད་ད། དུས་སུ་དང་པོ་རྒྱག་དགོས་ནི་རེད། སྐད་ཆ་བཤད་དགོས་ཡ་ཅིག་བཤད། མི་ཐུབ་ས་ཡིན་ན་གཞུང་ནས་མི་ཐུབ་ས་དང་འགལ་ཟླ་བུད་སོང་བསམ་པ་ཡིན་ན་གཅིག་གཅིག་དགོངས་གསོལ་ཞུས། ཁྱོད་ཚོ་ཁྱིམ་ཚང་གཅིག་པ་རེད། ང་ཚོ་ཁྱིམ་ཚང་གཅིག་རེད་བ། ཁྱིམ་ཚང་ནང་བཞིན་གྱི་གྲོས་བསྡུར་བྱ་དགོས་ནི་རེད་མ་གཏོགས་གི་ཁྱེད་རང་གཅིག་གི་ནས་རང་ཕྱོགས་གཞན་པ་ས་ཕྱོགས་འཛམ་གླིང་གཞན་པ་ཅིག་གཞན་པ་རེད། ཁ་ངོ་མི་ཤེས་ནི་མང་པོ་ཟིག་འདུས་འདུས་པའི་གི་རྣམ་པ་འདྲ་བོ་བསྟན་གི་བསྡད་པ་ན་རྦད་དེ་ནོར་བ་རེད་བ། ཨོ་དེ་འདྲ་ཅིག་རེད། དེ་འདི་དེ་ཚོ་སྐོར་ལ་སྤྱི་འཐུས་རྣམ་པ་གཙོས་བྱས་པའི་ང་ཚོ་བོད་རིགས་སྤུན་ཟླ་ཚང་མས་གི་སེམས་ཁུར་བཞེས་རོགས་གནང་ཟེར་ནས་ང་གཟའ་རི་ཉི་མའི་དངོས་གནས་དྲང་གནས་སྙིང་ཐག་པ་ནས་རེ་བ་ཞུ་གི་ཡོད། ཨོ་ཟེར་ཡ་དེ་ཡིན། ཨ་ནི་ད་ལྟ་དེའི་མཚམས་འདི་ནས་རྒྱག་གི་ཡིན། དེའི་གཞུག་ནས་ད་ག་ལེ་ག་ལེ་ང་ཚོ་གྲོས་བསྡུར་ནས་བྱས་ན་ཆོག་གི་རེད། ཨ་ནི་ད་ལྟ་དེ་མོ་རྒྱག་གི་ཡིན། ཡ་ཨ་ནི་རྣམ་པ་ཐམས་ཅད་བཀྲ་ཤིས་བདེ་ལེགས་ཡིན། ཨོ་བཀྲ་ཤིས་བདེ་ལེགས།